ལབ་ན་ག་རེ་རེད། འཁྲུངས། འཁྲུངས་སྐར་ལབ་ན་ག་རེ་ལབ་ཡོད་རེད། འཁྲུངས་སྐར་ལབ་ན་ག་རེ་ལབ་ཡོད་ཤེས་ཀྱི་ཡོད་ཀྱི་ཡོད་པས། Birthday. ཨོ་རེད་རེད་རེད། ད་birthday འགྲོ་རེད། ད་དེ་ནས་སྟོན་པའི་འཁྲུངས་སྐར། སྟོན་པ་གི་birthday ལབ་པ་ད་དབྱིན་ཇི་སྐད་ནང་ལབ་ན། ཁྱེད་རང་གཟའ་ཟླ་བ་ལ་འཁྲུངས་སྐར་རེད་ས། སུ་གཟའ་ཟླ་བ་འཁྲུངས་སྐར་རེད་ལབ་ཡིན། བསྟན་འཛིན་བྱམས་བརྩེ། གཟའ་ཟླ་བ་ཁྱེད་རང་གཟའ་ཟླ་བ་གང་ག་འཁྲུངས་སྐར་རེད། ཁྱེད་རང་འཁྲུངས་སྐར་རེད། འདི་འདྲ་ལབ་ཡོད་མ་རེད་ད། ངའི་འཁྲུངས་སྐར་རེད་ལབ་རྒྱུ་ཡོད་མ་རེད་ད་ནམ་རྒྱུན། ངའི་སྐྱེས་སྐར་རེད་ལབ་པ་རེད། Okay. ཧ་གོ་ས། ངའི་སྐྱེས་སྐར་རེད། མི་གཞན་པ་འདྲ་བོ་དང་འདི་འདྲ་ཡིན་ན་ཨ་ནི་ཁོང་གི་འཁྲུངས་སྐར་རེད། ཡང་ཁོང་གི་སྐྱེས་སྐར་རེད་ལབ་རྒྱུ་ཡོད་མ་རེད། ཁོང་གི་སྐྱེས་སྐར་ལབ་ན་ང་ཚོ་འདི་རེད་ག་རེ་ཟ། སྐད་ཆ་ཕལ་པ་བཤད་ར། མི་ལ་སྐད་ཆ་ཕལ་པ་བཤད་ད་ར། སྐད་ཆ་ཕལ་པ་ལབ་ན་ག་འདྲ་ལབ་དགོས་རེད། གུས་ཞབས་མེད་པའི་ཐོག་ནས་ལབ་དགོས་ར། ཁོའི་སྐྱེས་སྐར་རེད། ངས་དཔེར་ན་ཁྱེད་རང་གི་གྲོགས་པོ་བཀྲ་ཤིས་འདྲ་བོ་ཡིན་ན་བཀྲ་ཤིས་ཀྱི་སྐྱེས་སྐར་རེད། ངའི་གྲོགས་པོ་བཀྲ་ཤིས་ཀྱི་སྐྱེས་སྐར་རེད། མི་གཞན་པ་ལ་ལབ་ན་ཨོ་སང་ཉིན་ངའི་གྲོགས་པོ་ནི་གུས་ཞབས་བྱས་བྱས་ལབ་ན་ལབ་དགོས་ར། སང་ཉིན་ངའི་གྲོགས་པོ་ནི་བཀྲ་ཤིས་ཀྱི་འཁྲུངས་སྐར་རེད། འོ་དེ་འདྲ་འདྲ་བོ་ལབ་ཡ་རེད། ཧ་གོ་སོང་། ཨ་ནི་བྱམས་བརྩེ་སྐྱེས་སྐར་ལབ་ན། ཨོ་ངའི་སྐྱེས་སྐར་རེད་ལབ་པ་རེད་མ་གཏོགས་ཅིག་གི་གཟའ་ཟླ་བ་ལ་ངའི་འཁྲུངས་སྐར་རེད་ལབ་རྒྱུ་ཡོད་མ་རེད་ད། ལོ། ཧ་གོ། ཨོ་ཡ། ད་དེ་ནས་དེའི་འོག་དེ་ལ་ཡང་ནི་ག་རེ་བྲིས་འདུག་ཟེར་ན། ཀ་ཞབས་ཀྱུ་ཀུ་ན་ཀུན། ད་འོག་ག་དགའ། ཀུན་དགའ། ད་ཀུན་དགའ་ལབ་དུས་ཙམ་པ་བུ་དེ་གི་མིང་རེད། བུ་དེ་གི་མིང་བྱས། དེ་བསྟན་འཛིན་ཟླ་ནོར་ཡག་པོ་བལྟ་ལོ། ཁྱེད་རང་དེ་དབུ་ཅན་རེད་བ། དབུ་ཅན་དེ་ལ་ག་ས་ཀུན་དགའ་ཟེར། དེ་ན་དབུ་མེད་ནང་ལ་ཀ་ཞབས་ཀྱུ་ཀུ་ན་ཀུན། ད་འོག་ག་དགའ། ཀུན་དགའ་ཟེར། དེ་ཡི་གེ་གཅིག་ནོར་བྱས་དེ་ཀ་བྲིས་འདུག་ཉེ། དེ་དགའ་རེད་ད། ཀ་མ་རེད་ད་ལོ། ཡི་གེ་ནོར་རེད། ད་ཀུན་དགའ་བྱས་དེ་གཉིས་གཅིག་པ་རེད་རོ། ད་དེ་ཡང་བུ་མོ་གཅིག་གི་མིང་མེ་ཏོག་ལབ་པ། ད་ཁྱེད་རང་ཚོ་མེ་ཏོག་ཁྱེད་རང་ཚོ་གི་ནང་ལོགས་ལ་དཔེར་ན་བསྟན་འཛིན་ག་རེ། བསྟན་འཛིན་མཚུར་ཕུ། བསྟན་འཛིན་ཟླ་ནོར་དེ་འདྲ་ཡོད་ར། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་མིང་ར། ཨའོ་ལབ་ད། ང་ཨ་མ་མིང་མེ་ཏོག་རེད། ཁྱེད་རང་ཨ་མ་ལགས་མིང་མེ་ཏོག་རེད། རེད། ཡ་ཡ་ཡ། ཨ་ནི་མིང་གཅིག་པ་གཅིག་རག་ཤག་ད་དེ་རིང་སློབ་ཚན་ནང་ལ་མིང་གཅིག་པ་གཅིག་རག་འདུག་ཡ་ཡ། ད་དེ་ཡི་གེ་ཆུང་ཆུང་རེད། དེ་ད་ལམ་སང་ཀློག་ཤེས་ས་རེད། ད་སྤུ་གུ་ཚང་མ་གི་ཨ་ནི་འདི་ཀློག་ཡ་ཡིན། ད་ང་ཚོ་ག་རེ་ཟ། ད་ལྟ་སྟོན་པའི་འཁྲུངས་སྐར་ལབ་ཡ་དེ་ཨ་ནི་སྤུ་གུ་གཅིག་གཅིག་བྱས་བྱས་ཀློག་ཤོག་ཨ། བསྟན་འཛིན་དཔལ་སྒྲོན་ཀློག་ད། རྒན་ལགས་ང་ཚོ་མཐོང་གི་འདུག་མཐོང་གི་མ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 ི་འདུག་ ཏིས་ཏེ་ཏིས་ཏེ། ད་མཐོང་གི་འདུག་ད་མཐོང་གི་འདུག་ད་མཐོང་གི་འདུག་ཨོ་ད་ཀློག་ད། བསྟན་འཛིན་དཔལ་སྒྲོན་ཀློག་ད། ད་མཐོང་གི་འདུག་བསྟན་འཛིན་དཔལ་སྒྲོན་མཐོང་གི་འདུག་མཐོང་གི་འདུག་ཨོ་ད་ཀློག་ད། ཏ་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 ན་ཏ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 ་ན་ཏ་ན་ཏ་པ་ཁྲི་ཏི། ཨོང་ཐར་ཐུང་ཐུང་ཐུང་ང་ས་ཐུང་ས་ཏ་ཏ་ས་ཀ་བཏགས་སྐ་ར་སྐར། ས་ཀ་བཏགས་སྐ་ར་སྐར། ས་ཀ་སྐ་ར་སྐར། ཨོ། སྟོན་པའི་འཁྲུངས་སྐར། ས་ཀ་བཏགས་སྐ་ར་སྐར། ས་ཀ་བཏགས་སྐ་ར་སྐར། ཨོ། འ་འོག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ས་འཁྲུངས། འ་འོག་ཁ་ར་ཁྲ་ཞབས་ཀྱུ་ཁྲུ་ང་ས་འཁྲུངས། བསྟན་འཛིན་དཔལ་སྒྲོན་འདི་ཨོན་བྱེད་ད། སྤི་ཀར་ཨོན་བྱེད་ད། སྐད་དེ་ཨོན་བྱེད་ད། ཨོན་བྱེད། ཨོ་ཡ། ད་དེ་དེ་ཀློག་ཨ། ང་མཉམ་དུ་གཅིག་ཀློག་ཨ། འ་འོག་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ང་ས་འཁྲུངས། འ་འོག་ཁ་ར་ཁྲ་ཞབས་ཀྱུ་ཁྲུ་ང་ས་འཁྲུངས། ཨོ། ས་ཀ་བཏགས་སྐ་ར་སྐར། ས་ཀ་བཏགས་སྐ་ར་སྐར། འཁྲུངས་སྐར། འཁྲུངས་སྐར། ཨོ། སྟོན་པའི་འཁྲུངས་སྐར། སྟོན་པའི་འཁྲུངས་སྐར། ཨོ། སྟོན་པའི་འཁྲུངས་སྐར། Buddha birthday ལབ་ར་ཨོ་ར། ད་འགྲིག་སོང་། ད་དེ་ནས་འདི་ཡིན་ད། བསྟན་འཛིན་ཚེ་སྐྱོར་ཡིན་ད། ཁྱེད་རང་ཡི་གེ་དབུ་ཅན་འདི་ཧ་མ་གོ་ན་ཡི་གེ་དབུ་མེད་འདི་ལྟ་བྱས་ཀློག་ཨ། ཨོ་ཀེ། སྦྱོར་ཀློག་རྒྱབ་ད། བའོ། ས་ཏ་བཏགས་སྟ། བའོ་ས་ཏ་བཏགས་སྟ། ན་རོ་ཏོ་ན་སྟོན། བ་འ་གི་གུ་བི། བའོ། ག་ག། ཁ་ཡ་བཏགས་ཁྱ་ཞབས་ཀྱུ་ཁྱུ། ང་ས་ཁྱུང་། ས་ཀ་བཏགས་སྐ་ར་སྐར། ད་མཉམ་དུ་ཀློག་ད། མཉམ་དུ་ཅིག་ཀློག་ད། སྟོན་པའི་འཁྲུངས་སྐར། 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 བདག་ཅག་གི་སྟོན་པ་ལ་སངས་རྒྱས་བཅོམ་ལྡན་འདས་ཡོད་རེད་བ། དེ་ཁོ་རང་གི་ཨ་ནི་འདི་རེད་ལབ་དགོས་རེད་ད། ད་བར་ཐི་ཌེ་ལབ་དགོས་རེད། ཁོ་རང་སྐྱེས་པའི་ཉིན་མོ། ཨོ་ཁེ། ཨ་ནི་འདིའི་འོག་གི་ཡི་གེ་ཆུང་བ་འདི་གཉིས་ཀློག་ད། མིང་འདི་གཉིས་ཀློག་ད། མ་འགྲེང་བུ་མེ། ཐ་ན་རོ་ཐོ་ག་ཐོག་མེ་ཐོག་མེ་ཐོག་མ་རེད། མ་འགྲེང་བུ་མེ། ཨ་ནི། མ་འགྲེང་བུ་མེ། ཐ་ན་རོ་ཐོ་ག་ཐོག་མེ་ཐ་ན་རོ་རེད་ཏ་རེད། ཏ་ན་རོ་ཏོ་ག་ཏོག་མེ་ཏོག་ཨོ་མེ་ཏོག་རེད་ད། ད་འདི་གཅིག་པ་རེད་ད། ཁྱེད་རང་འདི་ད་ལྟ་ག་རེ་ཟེར་འདི་དབུ་ཅན་འདི་ཚུར་ཕྱོགས་མིང་འདི་དང་གཅིག་པ་གཅིག་རྐྱང་རེད་ད། དབུ་ཅན་གྱི་ད་ལྟ་འདི་མིང་ཞིག་འདུག་མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་ཟེར། འོ་འདི་གཉིས་ཡི་གེ་དམར་པོ་ཞིག་འདུག་དེ་གཉིས་ཁྱེད་རང་འདི་ཀློག་ཤེས་པ་ད་ལྟ་ཡི་གེ་ནག་པོ་བྲིས་འདུག་མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་དེ་གཅིག་པ་གཅིག་རྐྱང་རེད། ཡི་གེ་ག་རེ་ཟེར་དོན་དག་དེ་གཅིག་པ་རེད། ཡི་གེ་བཟོ་ལྟ་དེ་ལོགས་ཀ་རེད་མ་གཏོགས་གཅིག་མ་འགྲེང་བུ་མེ་ཏ་ན་རོ་ཏོ་ག་ཏོག་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་། བསྟན་འཛིན་ག་རེ་ཟེར་བསྟན་འཛིན་ག་རེ་ཡིན། བསྟན་འཛིན་མཚུར་ཕུ། ཧ་གོ་སོང་། ཨོ་ཡ། བསྟན་འཛིན་མཚུར་ཕུ་ཟེར་དགོངས་དག་བསྟན་འཛིན་མཚུར་ཕུ་མ་རེད་བསྟན་འཛིན་ཚེ་སྐྱོར་ཟེར། ཡ་ཡ། ཨོ་ཁེ། ཡ། ད་འདི་སྤུ་གུ་ཅིག་སྔོན་ལ་ཡང་ང་ཚོ་མཉམ་དུ་ཀློག་ཡ་ཡིན་ད། ཡ། ཀློག་ཤོག་སྤུ་གུ་ཚང་མ་ཀློག་དེ་སོ་སོ་གི་དེ་ག་རེ་ཟེར་ད་ལྟ་མིའུ་ཊི་དེ་ཨོན་བྱས། ལགས་སེ། འདི་བྱས་མི་འདུག་བསྟན་འཛིན་ཟླ་ནོར། བསྟན་འཛིན་བློ་ལྡན། མིའུ་ཊི་ཨོན་བྱས་མི་འདུག་ད། དེ་ཚང་མ་མཉམ་དུ་ཀློག་ང་ཚོ་དེ་མཉམ་དུ་ཀློག་ཡ་ཡིན་ད། ད་ལྟ་དེ། ལགས་སེ། ལགས་སོ་རྒན་ལགས། ཡ་ཡ། ས། ས། ས་ག་རེད་བ། ས་ག། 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 ས་ལ་བཏགས་སྡ། ས་ལ་བཏགས་སྡ། ས་ལ་བཏགས་སྡ་བྱས། ས་ལ་བཏགས་སྡ། བ་འ་གི་གུ་བི། བ། བ་འ་གི་གུ་བི། ཚ་འགྲེང་བུ་ཚེ་ས་ཚེས། ཚ་འགྲེང་བུ་ཚེ་ས་ཚེས། བ་འོ་ཅ་ན་རོ་བཅོ། བ་འོ་ཅ་ན་རོ་བཅོ། ལ་ང་བཏགས་ལྔ་འ་གི་གུ་འི། ལ་ང་བཏགས་ལྔ་འ་གི་གུ་འི། ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ད་འོ་ག་དགའ། ད་འོ་ག་དགའ། ད་ང་དང་། ད་ང་དང་། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག། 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 མ་འོ་ཆ་ན་རོ་མཆོ་ད་མཆོད། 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 ད་དེ་ཡ་དེ་ཡི་གེ་དེ་དེ་ཡི་གེ་སི་དེ་མ་ཟེར་ན་ཡོང་གི་མ་རེད། བ་འོ་ཇ་ལ་བཇལ། བ་འོ་ཇ་ལ་བཇལ་ཟེར་ག་བ་འདུག། Oh my God. བ་འོ་ཇ་ལ་བཇལ་ཟེར་ག་བ་འདུག། འདི་བ་འོ་མ་རེད་ད། མ་འོ་ཇ་ལ་མཇལ། མ་འོ་ཇ་ལ་མཇལ། མ་འོ་ཇ་ལ་མ་འོ་ཇ་ལ་མཇལ། ལ། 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 ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕྱིན། ཕྱིན། པ། པ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ས་ག་ཟླ་བའི། ས་ག་ཟླ་བའི། དེ་ཟུ་བ་དང་ཡ་གཅིག་རེད་ཤག་ས་ག་ཟླ་བའི། ས་ག་ཟླ་བའི། ཚེས་15འི། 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 ཉིན། ཉིན། ཀུན་དགའ་དང་། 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 མེ་ཏོག་མེ་ཏོག་མེ་ཏོག་མཆོད་མཇལ་ལ། མཆོད་མཇལ་ལ། མཆོད་ལ། མཆོད་མཇལ་ལ། མཆོད་མཇལ་ལ། ཕྱིན་པ་རེད། ཕྱིན་པ་རེད། པ་རེད། ཕྱིན་པ་རེད། ཕྱིན་པ་རེད། ས་ག་ཟླ་བའི། ས་ག་ཟླ་བའི། ཟླ་བའི། ཚེས་15འི། ཚེས་15འི། ཉིན། ཉིན། ཀུན་དགའ་དང་། ཀུན་དགའ་དང་། མེ་ཏོག་མེ་ཏོག་མཆོད་མཇལ་ལ། མཆོད་མཇལ་ལ། ཕྱིན་པ་རེད། ཕྱིན་པ་རེད། ཡ་ཡ། ད་ཁྱོད་ཚོ་མང་ཆེ་འདི་ཤེས་ཀྱི་རེད། ག་ས་འོ་དེ་སྦྱོར་ཀློག་རྒྱབ་ཤེས་ཀྱི་ར། ད་ང་ཚོ་བསྡུས་ཀློག་ཅིག་རྒྱབ་ཡ་ཡིན་ད། ད་སྤུ་གུ་ཅིག་ཡ། བསྟན་འཛིན་བྱམས་བརྩེ་ཡིན་ད། འདི་བསྡུས་ཀློག་རྒྱབ་དང་། ཨ་གི། དེ་དེ། འདི་མཐོང་གི་འདུག་ཨ། མཐོང་གི་འདུག་ད་ཀློག་དང་། ཁྱེད་རང་ཀློག་དང་། ས་ཁ། ས་ཁ་རེད་ག་རེད། ས་ག་ག་ས་ག་བྱས་ནི། ས་ག་ཨ་ནི། ས་ལ་བཏགས་སྡ། བ། བ་བ། བ་འ་གི་གུ་འི། བ་འ་གི་གུ་འི། ཨ་ནི། ས་ག་ཟླ་བའི་བྱས་ནི། ཆོས་ས་ཆོས། ཆ་ན་རོ། ཡི་གེ་ཡག་པོ་ལྟ། ཡི་གེ་ཡག་པོ་མཐོང་གི། ཡི་གེ་མཐོང་གི་འདུག་ཆ་ན་རོ་ཆོ་ས་ཆོས། ཆ་ན་རོ་ཆོ་ས་ཆོས་བྲིས་ཏེ། ཚ། ཚ་རོ་ཚེ་ས་ཚེས། བསྟན་འཛིན་བྱམས་བརྩེ་ཡག་པོ་ལྟ་དང་། ཚ་འགྲེང་བུ་ཚེ་ས་ཚེས་བྲིས་འདུག་ཆ་ན་རོ་ཆོ་ས་ཆོས་བྲིས་འདུག་ཚ་ན་རོ་ཆོ་ས་ཆོས། ཁ་ཚ་ཚ་ན་རོ་ས་རུ་འོང་དང་ང་ནི། ད་མཉམ་དུ་ནོར་འགྲོ་གི་འདུག་ད་ཚ་ན་རོ་མ་དང་ཚ་འགྲེང་བུ་ཚེ་ས་ཚེས་བྲིས་འདུག་ཚ་འགྲེང་བུ་ཚེ་ས་ཚེས། ད་ནི་འདི་ཀློག་ཀློག་ཆ་ན་རོ་ཆོ་ས་ཆོས། ཚ་ན་རོ་ཆོ་ས་ཆོས་ག་བ་འདུག་ཚ་འགྲེང་བུ་ཚེ་ས་ཚེས། ཚ་འགྲེང་བུ་ཚེ་ས་ཚེས། ནི། ས། ཨ། ཚ་འགྲེང་བུ་ཚེ་ས་ནི། ཚ་འགྲེང་བུ་ཚེ་ས་ཚེས། ནི། ང་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་ད་མཐོང་སོང་། ཡ་ཡ། ད་ཀློག་ཨ། ཅ་ན་རོ་ཅོ། ཨོ་ཅ་ན་རོ་ཅོ། ཨོ་ཅ་ན་རོ་ཅོ། ལ་ང་བཏགས་ལང་། འ་གི་གུ་འི། ལང་ངི། 15འི་བྱས། 15འི། ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། ཀ་ཞབས་ཀྱུ་ཀུ་ན་ཀུན། ཏ་འོག་ག་འ་དགའ། ད་འོག་ག་འ་དགའ། ད་འོག་ག་འ་དགའ། ད་ང་དང་། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་མོ་ཆ་ན་རོ་ཆོ་ད་ཆོད། ག་རེ་ཟ། ཡང་བསྐྱར་ལྟ་དེ་ཡི་གེ་ནོར་སོང་། ཁྱོད་རང་ཀློག་སྟངས་ནོར་སོང་། ག་རེ་ཟ། མོ། ལབ་དང་། མའོ། མོ་ཆ་ན་རོ་ཆོ་ས་ཆོས་ལ། མོ་ཆ་ན་རོ་ཆོ་ས་ཆོས། ཨ་ནི། མོ་ཇ་ཇ་ལ་ ཆ་ན་རོ་ཆོ་ས་ཆོས་རེད་ད། རེད་མི་འདུག་ད། མོ་ཆ་ན་རོ་ཆོ་ད་ཆོད་རེད་ད། ཨོ། མོ་ ཆ་ན་རོ་ཆོ་ད་ཆོད། མོ་ཇ་ལ་མཇལ། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ་ར་འགྲེང་བུ་རེ་ད་རེད། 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 ད་མཉམ་དུ་ཡི་གང་ནས་ང་དང་མཉམ་དུ་གཅིག་ཀློག་ཨ། ས་ག། ས་ག། ཟླ་བའི། ཟླ་བའི། ཚེས། ལ། ཚེས། ཚེས། 15འི། 15འི། ཉིན། ཉིན། ཀུན་དགའ་དང་། ཀུན་དགའ་དང་། མེ་ཏོག་མེ་ཏོག་མཆོད་མཇལ་ལ། མཆོད་མཇལ་ལ། ཕྱིན་པ་རེད། ཕྱིན་པ་རེད། ས་ག་ཟླ་བའི། ས་ག་ཟླ་བའི། ཚེས་15འི། ཚེས་15འི། ཉིན། ཉིན། ཀུན་དགའ་དང་། ཀུན་དགའ་དང་། མེ་ཏོག་མེ་ཏོག་མཆོད་མཇལ་ལ། མཆོད་མཇལ་ལ། ཕྱིན་པ་རེད། ཕྱིན་པ་རེད། ད་ས་ག་ཟླ་བ་ལབ་ན་ག་ལབ་པ་ལ། ས་ག་ཟླ་བ་ཟེར་ན་ང་ཚོ་བོད་ཟླ། དེ་རིང་ས་ག་ཟླ་བ་རེད། དེ་རིང་ས་ག་ཟླ་བ་ར། ད་ལྟའི་ཟླ་བ་འདི་ས་ག་ཟླ་བ་རེད། ཨ་ནི་ཤ་བོད་པ་གི་ཟ་ཟླ་བ། ཤ་ཟ་གི་མེད། ཤ་ཟ་ཡ་ཡོད་མ་རེད། ཤ་ཟ་ཡ་ཡོད་མ་རེད། ཡ་ཡ། འདི་ཡག་པོ་ལབ་སོང་། ཨ་ནི་ད་ལྟ་ཟླ་བ་འདི་ས་ག་ཟླ་བ་རེད། བོད་པ་གི་ཟླ་བ་བཞི་པ་རེད་བ། བོད་པའི་རྩི་སྟངས་ཀྱི། ས་ག་ཟླ་བ་རེད། དེ་ཨ་ནི་ད་ལྟ་ས་ག་ཟླ་བའི་ཨ་ནི་ཚེས་15ཟེར་ན། ཨ་ནི་ས་ག་ཟླ་བ་འདི་ལ་ཡང་ཉི་མ་ཨ་ནི་ག་ཚོད་ཡོད་རེད། 30ཡོད་རེད། འདི་ནང་ལོགས་ཀྱི་ད་ཚེས་པ་15ལ། ཨ་ནི་15འི་ཉིན་ལ་འདི་ཉིན་ཀ་ཚེས་པ་15འི་ཉིན། ཨ་ནི་ཀུན་དགའ་ལགས་འདི་དང་། ཁྱེད་རང་ལབ་དང་ལབ། སྐད་ཆ་བཤད་ཡ་མཐོང་གི་མི་འདུག་ཨ་ནི་ཁྱེད་རང་ག་བསྡད་འདུག་ཀེམ་ར། ངའི་ཀེམ་ར་ག་བསྡད་འདུག་ད་མཐོང་གི་འདུག་ད་མཐོང་གི་མི་འདུག་ད་འདོད་ཀེམ་ར་རྒྱག་བསྡད་འདུག་ད། ག་བསྡད་འདུག་ཁྱེད་རང་ང་ཅི། ད་མཐོང་གི་འདུག་ཁྱེད་རང་ང་ཅི་ཀེམ་ར་ག་བསྡད་འདུག་ང་ཀེམ་ར་མི་འདུག་ཁྱོད་སྐད་ཆ་བཤད་ཡ་མཐོང་གི་མི་འདུག་ད་མཐོང་གི་འདུག་ད་མཐོང་གི་མི་འདུག་ད་མཐོང་། གི་མི་འདུག་ད་འདི་ཧ་གོ་མ་སོང་། ག་རེ་བྱས་ན་ད་དེ་རིང་དེ་ནམ་རྒྱུན་སློབ་ཚན་ཁྲིད་ས་དེ་དེ་ཏག་ཏག་ཡོང་གི་མི་འདུག་དེ་ང་ཚོ་འཛིན་གྲྭ་འདི་ཁག་ཁག་ད་མཐོང་གི་འདུག་ལ། ད་ཨ་ནི་པ་ཝར་པོའིན་ཊི་མཐོང་གི་འདུག་ད་མཐོང་གི་མི་འདུག་ཨ་ཡོ། ད་མཐོང་གི་འདུག་ད་མཐོང་གི་མི་འདུག་མཐོང་མ། ད་འགྲིག་སོང་། ད་ང་མཐོང་ན་མ་གཏོགས། ཨ་ལེ་ང་ཚོ་ཡི་གེ་ཀློག་ཡ་ཡིན་ད། ད་མཐོང་ས་རེད་བ། ད་མཐོང་གི་འདུག་ད་མཐོང་གི་མི་འདུག་ག་རེ་མཐོང་གི་མི་འདུག་རང་ས་འདི་པར་མཐོང་གི་མི་འདུག་ད་མཐོང་གི་འདུག་ཨ་ཡིན་ད། ད་འགྲིག་སོང་འགྲིག་སོང་། ད་ང་མཐོང་ན་མ་མཐོང་ན་ང་ཚོ་ཡི་གེ་ཀློག་ཡ་ཡིན་ད། དེ་རིང་ང་ཚོ་འདི་རེད་ཤག་ག་ས། ཚུགས་པོ་ཞུས་འདུག་འདི་ན་ལ་མཐོང་གི་འདུག་མཐོང་གི་མི་འདུག་ལ། ད་དེ་ར་ཡི་གེ་འདི་ཡང་ང་གཉིས་ཡི་གེ་ཀློག་ཡ་ཡིན་ད། ཨ་ལེ་ང་ག་རེ་མཐོང་ན་མ་མཐོང་ན་ཡ། འདི་ལ་འོ་ད་ཀུན་དགའ་དང་། ཡི་གེ་མཐོང་གི་མི་འདུག་ལ་ཡིན་པས། ད་དེ་མི་རྒན་མོ་གཅིག་འདུག་ཁྱོད་ག་ལེ་ལ་ག་རེ་ཚ། ཡི་གེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ད། ཡ་ཡ་ཡ་ཡ། ད་དེ་ཟེར་གལ་མི་འདུག་གལ་ཡོད་མ་རེད། ད་ང་ཚོ་སྔོན་ལ་ཡི་གེ་འདི་མཐོང་ན་འགྲིག་ཤག་སྔོན་དུ་དེ་པར་འདི་ལ་ཡི་གེ་འདི་མཉམ་དུ་ཡོང་མི་འདུག་ག་རེ་བྱས་ན། ད་མཐོང་གི་མི་འདུག་ལ་ར། ད་མཐོང་གི་འདུག་ད་མཐོང་གི་འདུག་ད་ག་རེ་མཐོང་གི་འདུག་ང་མཐོང་གི་འདུག་པ་ཝར་པོའིན་ཊི་མཐོང་གི་འདུག་ང་པ་ཝར་པོའིན་ཊི་མཐོང་གི་འདུག་ཨ་ནི་ཁྱོད་ཚོ་མཐོང་གི་འདུག་གཉིས་ཀ་མཐོང་གི་འདུག་ཨོ་ད་འགྲིག་ཤག་འགྲིག་ཤག་ད་ཡིན་ན་འགྲིག་ཤག་ད་ལྟ་དེ་ལ་ཡ་ག་རེ་ཟ། ས་ག་ཟླ་བ་ལ་ས་ག་ཟླ་བའི་ཚེས་15འི་ཉིན་ཨ་ནི་ག་རེ་ཟ། ཀུན་དགའ་དང་མེ་ཏོག་གཉིས་མཆོད་མཇལ་ལ་ཕྱིན་པ་རེད་ཟེར། མཆོད་མཇལ་ལ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་དགོན་པའི་ནང་ལོགས་ལ། ཡ། ད་ཚེ་ཆོས་མཐོང་། བྱམས་བརྩེ་མཐོང་སོང་ཨ། ཕྲུ་གུ་གཞན་པ་དེ་ཚོ་སྐད་བཀག་དེ་ཚོ་མི་འབབ་སྐད། ཡ་ནི་ཆུང་ཆུང་མ་ཞིག་མཐོང་གི་མི་འདུག་ཆུང་ཆུང་མ་གཏོགས་མཐོང་མི་འདུག་ཡ་ནི་ད། ཨ་འདི་མཐོང་གི་མི་འདུག་ཨོ་ཀེ་ད་མཐོང་། ད་ག་རེ། ཡི་གེ་མཐོང་སོང་། ཡ། ད་དེ་ད་ས་ག་ཟླ་བའི་ཚེས་15འི་ཉིན་ཀུན་དགའ་དང་མེ་ཏོག་མཆོད་མཇལ་ལ་ཕྱིན་པ་རེད། ས་ག་ཟླ་བ་ཟེར་ན་ཟླ་བ་འདི་ཡིན་ལ། ཟླ་བ་འདི་ད་ལྟ་བོད་ཟླ་བཞི་པ་འདི་ས་ག་ཟླ་བ་རེད་བ། འདིའི་ཚེས་པ་15ཟེར་དུས་ཙམ་པ་ལ་དེ་རིང་བོད་ཚེས་ག་ཚོད་རེད། དེ་རིང་བོད་ཚེས་ག་ཚོད་རེད། ད་ང་ཚོ་ནམ་རྒྱུན་དེ་ག་ས་སྤྱི་ཚེས་རྐྱང་རྐྱང་རྩིས་འགྲོ་གི་ཡོད་ར། བོད་ཚེས་དེ་ག་པར་སླེབས་མེད་ཞེ་དྲག་ཧ་གོ་མི་འདུག་ད། དེ་རིང་བོད་ཚེས་ག་ཚོད་ཡིན་པ་ཧ་གོ་མཁན་ཡོད་པས། ཡོད་ས་མ་རེད། བོད་ཟླ་བཞི་པའི་ཚེས་པ་11རེད་དོ་དེ་རིང་། ད་འདི་ནས་གཉིས་པ། བོད་ཟླ་བཞི་པའི་ཚེས་པ་11རེད་ད། ས་ག་ཟླ་བ་ལ་དེ་བོད་ཟླ་བཞི་པའི་གི་མིང་རེད། ད་ལྟ་ཨེ་པི་རིལ་མ་རེད་མ་རེད། ད་ལྟ་ང་ཚོ་ཡིན་ན་སྤྱི་ཟླ་ཡིན་ན་ད་ལྟ་འདི་རེད་བ། མེ་རེད་བ། ཡ། དེ་རིང་མེ་22རེད་བ། ད་ཁྱོད་ཚོ་21་20་21རེད་ར། 21། ར། ཨ་རི་ལ་21ར། ལ་རེད། ཨོ་དེ་རེད་ད། མེ་21རེད། མེ་21སྤྱི་ཟླ་ལྔ་པའི་གི་ཨ་ནི་སྤྱི་ཟླ་ལྔ་པའི་གི་ག་རེ་ཟ་ཚེས་21རེད། ང་ཚོ་ཟླ་བཞི་པའི་གི་འདུག་ཨ་ཡ་ད་22དེ་སྔོན་ལ་འགྲོ་ཤག་དཔེ་མགྱོགས་པོ་འགྲོ་ཚར་ད་ནི། ང་ནི་དེ་འདྲའི་འགྲོ་སྙིང་ག་བ་ཡོད་རེད། དེ་འདྲའི་འགྲོ་སྙིང་ག་བ་ཡོད་རེད། 21སྒུག་དགོས་རེད་ཨ་ནི། ཡ་ཡ། ཨོ་ད་འདི་འདི་ལབ་དགོས་ད་འདི། ད་དོན་དག་འདི་ག་རེ་རེད་ཟེར་ན། ཨ་ནི་བོད་ཟླ་བཞི་པའི་གི་ཚེས་པ་15འི་ཉིན་ལ་ཡ་ཨ་ནི་ཀུན་དགའ་ལགས་འདི། བུ་འདི་དང་བུ་མོ་འདི་ཨ་ནི་ག་བ་ལ་འགྲོ་བ་རེད་ཟེར་ན་མཆོད་མཇལ་ཕྱིན་པ་རེད་ལབ་རེད། མཆོད་མཇལ་ཕྱིན་རེད་ཟེར་ན་མཆོད་མཇལ་ཟེར་ད་ག་ལབ་དགོས་རེད་ཟེར་ན། ཨ་ནི་དགོན་པའི་ནང་ལོགས་ལ་ཡ་ཨ་ནི་སྟོན་པའི་གི་སྐུ་དང་ཨ་ནི་སྐུ་དང་འདྲ་མ་འདྲ་ཡོད་རེད་བ། དེ་འདྲས་མཇལ་དང་ཨ་ནི་འདི་དང་ཨ་ནི་དཔེ་ཆ་དེ་འདྲས་དཔེ་ཆ་དཔེ་མང་པོ་དེ་འདྲས་ཡོད་རེད་བ། འོ་ད་དེ་ཚོ་ལ་སོགས་པ་དེ་འདྲས་ད་མཇལ་ག་འགྲོ། དེ་ལ་མཆོད་མཇལ་ག་ཟེར་མཆོད་ཟེར། འོ་དེ་ཨ་ནི་མཇལ་ཟེར་ན་ཨ་ནི་ང་རང་ཚོ་ད་ཕལ་སྐད་རྒྱབ་བྱས་ན་ལྟ་བ་ལབ་ར། མཇལ་ཟེར་ན་ཞལ་ཟས་རེད། ག་ས་ཞལ་ཟས་རེད་ཟ་རེད། འདི་ག་རེ་ཟ། ཞལ་ཟས་རེད་རོ། ཨ་ནི་ད་ལྟ་ག་འགྲོ་རེད་ཟེར་ན་མི་འདུག་ང་ཚོ་མཆོད་མཇལ་ལ་འགྲོ་གི་ཡིན་ཟེར། ད་འདི་ལ་ཡ་ཨ་ནི་ཕལ་སྐད་ལབ་ནའི་འདྲ། ཞལ་ཟས་ལབ་ནའི་འདྲ། འོ་འདི་ལ་ད་ང་ཚོ་དཔེར་ན་ཁྱེད་རང་གི་གྲོགས་པོ་དང་གྲོགས་མོ་འདི་འདྲ་ཡིན་ན་སང་ཉིན་ང་ཚོ་ཨ་ནི་དགོན་པ་ལ་མཆོད་མཇལ་ལ་ཕེབས་ཀྱི་ཡིན་པས། མཆོད་མཇལ་ལ་ཕེབས་ཀྱི་ཡིན་པས་ཟེར་དུས་ཞེ་ས་རེད་བ། མཆོད་མཇལ་ཟེར་ད་དགོན་པ་ནང་ལོགས་ལ་ཡ་ཨ་ནི་ལྷ་སྐུ་འདི་ཚོ་མཇལ་ག་འགྲོ་གི་ཡིན་པས་ཟེར་ལབ་ཡ་རེད་བ། འདི་ནི་གཅིག་པ་གཅིག་རྐྱང་རེད། ཨོ། ད་ལྟ་འདི་བསྟན་འཛིན་ཚེ་མཆོག་ཁྱེད་རང་འདི་ཁྱེད་རང་དབུ་མེད་ཀྱི་དེ་ཡི་གེ་འདི་གི་དོན་དག་འདི་དང་ཨ་ནི་འདི་གཉིས་གཅིག་པ་རེད་ད། ཧ་གོ་སོང་བསྟན་འཛིན་ཚེ་མཆོག་ཧ་གོ་སོང་། བསྟན་འཛིན་ཚེ་མཆོག་འདི་དབུ་ཅན་འདི་གཅིག་ཀློག་ཨ། ངས་གཅིག་ཀློག་གོ། ཁྱེད་རང་ཉན་ཨ། མཉམ་དུ་ཀློག་ཨ་ལོ། ཨོ་ཡ། ས། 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 ག། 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 ས་ལ་བཏགས་སྡ། ས་ལ་བཏགས་སྡ། བ་འ་གི་གུ་བའི། བ་འ་གི་གུ་བའི། ཚ་འགྲེང་བུ་ཚེ་ས་ཚེས། ཚ་འགྲེང་བུ་ཚེ་ས་ཚེས། བ་འོག་ཅ་ན་རོ་ཅོ། བ་འོག་ཅ་ན་རོ་ཅོ། ལ་ང་བཏགས་ལྔ། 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 འ་གི་གུ་འི། འ་གི་གུ་འི། ཡ་གི་གུ་ཉི་ན་ཉིན། ཡ་གི་གུ་ཉི་ན་ཉིན། ཉིན། ཀ་ཞབས་ཀྱུ་ཀུ་ན་ཀུན། ཀ་ཞབས་ཀྱུ་ཀུ་ན་ཀུན། ད་འོག་ག་དགའ། ད་འོག་ག་དགའ། ད་ང་དང་། ད་ང་དང་། མ་འགྲེང་བུ་མེ། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་མེ་ཏོག་བྱས། མ་འོག་ཆ་ན་རོ་ཆོ་ད་མཆོད། ཆ་ན་རོ་ཆོ་ད་མཆོད། མཆོད། ལ། མ་རེད་མ་རེད་དགོངས་དག་ མའོ་ཇ་ལ་མཇལ། མའོ་ཇ་ལ་མཇལ། ལ། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། ཕྱི་ན་ཕྱིན། པ། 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 ར་འགྲེང་བུ་རེ་ད་རེད། རེ་ད་རེད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཏིས་ཀོ། ཕྲུ་གུ་གཞན་པ་སྐད་མ་རྒྱག་ལོ། ཁོ་རང་ད་ལྟ་ངས་སྐད་ཆ་དྲིས་ད། བསྟན་འཛིན་ཚེ་མཆོག་འདི་ག་རེ་ལབ་སོང་ངས། ལ། འདི་ཡི་གེ་འདི་ག་རེ་ལབ་སོང་། ས། དེ། ས། འདི། ས། འདི་འདི། ག། ཟ་ལ་བཏགས། ཟ་ལ་བཏགས། ཟ་ལ་བཏགས་ཟླ། ཟ་ལ་བཏགས་ཟླ་བྱས་ནི། བ། འདི་གཅིག་པ་རེད་ད། འདི་བ་ལ་ནམ་རྒྱུན་ཡོད་འདི་ད་ལྟ་ང་སྤྱིར་བཏང་ཡི་གེ་འདི་བ་རེད་ར། པ་ཕ་བ་ར། ཨ་ནི་ང་ཚོ་འདི་ཀློག་དུས་འདི་སྦྱོར་ཀློག་རྒྱབ་དུས་བ་འ་གི་གུ་ཡི་ཟེར་ལབ་མ་ད། བ་འ་གི་གུ་ཡི་ཟེར་ལབ་པ་རེད་ད། དེ་མ་གཏོགས་གཅིག་གི་བས་ཆགས་ཀྱི་རེད་ད། བསྡུས་ཀློག་རྒྱབ་དུས་ཙམ་པ་ལ་བས་ཆགས་ཀྱི་རེད་ད། བ་བྱས་འ་གི་གུ་ཡི་ཟེར་གྱི་སྦྱོར་ཀློག་རྒྱབ་བཞག་པ་ཡིན་ན་ཨ་ནི་ས་ག་བཏགས་བས་ཆགས་ཀྱི་རེད་ད། བས་ཆགས་ཀྱི་མ་རེད། བ་བྱས། ཨ་ནི་འདི་ག་རེ། ཡ་ཡི་འདི་ག་རེ། ཧ་གི་གུ་ཧི། ཨོ་འ་གི་གུ་ཡི། འདི། ཚ་འགྲེང་བུ་ཚེ། ཨོ་ཚ་འགྲེང་བུ་ཚེ། ཨོ་འདི་ཁྱེད་རང་འདི་དང་གཅིག་པ་གཅིག་རྐྱང་རེད། འདི་ཡི་གེ་བཟོ་ལྟ་ལོགས་ཀ་རེད་མ་གཏོགས་འདི་གཉིས་གཅིག་པ་གཅིག་རྐྱང་རེད། ཚ་འགྲེང་བུ་ཚེ་ཟ་ཚེ། རྗེས་ལ་ཡང་ང་ཚོ་སློབ་ཚན་ཁྲིད་དུས་ཙམ་པ་ཨ་ནི་ཡི་གེ་འདི་བཟོ་གི་མ་རེད་ད། ཡི་གེ་འདི་མ་བཟོ་དུས་ཨ་ནི་ཁྱེད་རང་ཤེས་པ་བྱེད་དགོས་རེད། ད་ལྟ་ཁྱེད་རང་འདི་ལ་ལྟ་འདི་ལ་ལྟ་བྱེད་དུས་ཙམ་པ་ཨ་ནི་ཤེས་ཀྱི་འདུག་ཨ། འོ་དེ་འགྲིག་གི་ཡོད་རེད། ཨ་ནི་རྗེས་ལ་ཡི་གེ་བཟོ་ལྟ་ལོགས་ཀ་ཆགས་འགྲོ་གི་རེད། ཡང་མ་ཤེས་པ་དེ་ཡོང་ན་དཀའ་ངལ་ཡོང་གི་རེད་རྗེས་ལ་ཡང་། འོ་ད་ཚ་འགྲེང་བུ་ཚེ་ཟ་ཚེ་ཨ་ནི། འདི་མར་ཚ་འགྲེང་བུ་ཚེ་བྱས་ཨ་ནི་འདི། ས། དེ། བ་ཕ། བ། བ་བྱས་ཨ་ནི། ད་ཡང་འདི་ལ་བ་ཟེར་ལབ་དགོས་རེད། འདི་ལ་ཡང་བ་ཟེར་ལབ་ན་ཡོང་མ་རེད་ད། བ་འོ་ཅ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཡང་ད་འགྲིག་འགྲིག་འོ་དེ་ནང་བཞིན་བྱས་བྱས་ཁྱེད་རང་གིས་འདི་ལ་ད་རྗེས་ལ་ངས་ག་རེ་ཟེར་ཁྱོད་ཚོ་ལ་སྦྱོང་ཚན་ཞིག་བཟོ་བསྐུར་ཡོང་གི་ར། ཨ་ནི་རྗེས་མ་འདི་དུས་ཙམ་པ་ཁྱེད་རང་འདི་ལ་ལྟ་གི་ལྟ་གི་བྱས་སྦྱང་ཡ་རེད། ཡ་ཡ་ད་འགྲིག་གི་འདུག་ད་དེ་ནས་འདི་ཡིན་ད། བསྟན་འཛིན་མི་ཕམ། ལ། བསྟན་འཛིན་མི་ཕམ་འདི་ཀློག་དང་། ད་ལྟ་ཡི་གེ་འདི་ཀློག་དང་། ཡི་གེ་མཐོང་གི་འདུག་ཨ། མཐོང་གི་མི་འདུག་བསྟན་འཛིན་མི་ཕམ་ཡི་གེ་མཐོང་མི་འདུག་ད་མཐོང་གི་འདུག་ཨོ་ད་ཀློག་དང་། མཐོང་ན་ཀློག་དང་། ས་ས་ག་ཟ་ལ་བཏགས་ཟླ། བ་འ་གི་གུ་ཡི། ཙ་འགྲེང་བུ་ཙེ། ད་མཐོང་གི་མི་འདུག་ཡ་ད། ཡང་འདི་མཐོང་གི་མི་འདུག་ད་མཐོང་གི་འདུག་ད་དེ་རིང་ང་ཚོ་མཐོང་གི་འདུག་མཐོང་གི་མི་འདུག་ལབ་ཡ་རེད་འདུག་ད། དེ་རིང་མཐོང་གི་འདུག་མཐོང་གི་མི་འདུག་ལབ་ཡ་ཡིན་ན་ར། གཞན་པ་གཞན་པ་སྟོན་གྱི་འདུག་ས་ག་ཟ་ལ་བཏགས་ཟླ། བ་འ་གི་གུ་ཡི། ཙ་འགྲེང་བུ་ཙེ་ཟ་ཙེ། ཡག་པོ་ཀློག་ད། ཚ་འགྲེང་བུ་ཚེ་ཟ་ཚེ། བ་འོ་ཅ་ན་རོ་ཅོ། ང་ང་བཏགས་ང་འ་གི་གུ་ཡི། ཉ་གི་གུ་ཉི་ན་ཉིན། ཀ་ཞབས་ཀྱུ་ཀུ་ན་ཀུན། ད་འོ་ག་ག་ན་ང་དང་། མ་འགྲེང་བུ་མེ། ཏ་ན་རོ་ཏོ་ག་ཏོག་མ་འོ་ཆ་ན་རོ་ཆོ་ད་མཆོག་མ་འོ་ཛ་ལ་མཛའ། ལ། མ་འོ་ཇ་ལ་མཇལ། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ར་འགྲེང་བུ་རེ་ད་རེད། ད་སྦྱོར་ཀློག་དཔེ་ཡག་པོ་བྱས། ད་བསྡུས་ཀློག་རྒྱབ་ད། ས་ ས་ག་ཟླ་བ། ས་ག་ཟླ་བ། ས་ག་ཟླ་བའི། ས་ག་ཟླ་བའི། ས་ག་ཟླ་བའི་ཚེས་10། ས་ག་ཟླ་བའི་ཚེས་10། ས་ག་ཟླ་བའི་ཚེས་12། ས་ག་ཟླ་བའི་ཚེས་15བྱས་ནི། དང་། གཉིས། ས་ག་ཟླ་བའི། ད་ཀློག་ཀློག་ཨ། ཡི་གེ་ཡག་པོ་བྱས་ན་མཐོང་གི་མི་འདུག་ཡི་གེ་མཐོང་གི་མི་འདུག་ཡག་པོ་བྱས་ན་མཐོང་གི་མི་འདུག་ག་རེ་ཡི་གེ་ཆུང་ཆུང་རེད་དོ་ག་རེ་རེད་དོ། ཆུང་ཆུང་རེད་དོ། ཡི་གེ་ཆུང་ཆུང་རེད་དོ། རེད་དོ། ད་ཡི་གེ་དེ་ཆེ་ཤོས་འདྲ་བོ་རེད་ད། 60ག་ཚོད་རེད་བཟོས་ཡོད་ད་བས། ཡང་ད། ཀ་ཞབས་ཀྱུ་ཀུ་ན་ཀུན་དགའ་དང་བྱས་ནི། ཀུན་དགའ་དང་། མེ་ཏོག་མེ་ཏོག་མཆོད་མཇལ་ལ། མཆོད་མཇལ་ལ། ཕྱིན་པ་རེད། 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 ད་ག་དེ་རིང་སྐད་དེ་ཡག་པོ་ཞིག་གོ་མི་འདུག་ཁྱོད་ཚོ་དེ་གི་ད། ཡ་ཡ་ད་དེ་ང་མཉམ་དུ་གཅིག་ཀློག་ང་གཉིས་ས་ག་ས་ག་ཟླ་བའི། ས་ག་ཟླ་བའི། ཚེས། ཚེས། 15འི། 15འི། ཉིན། ཉིན། ཀུན་དགའ་དང་། ཀུན་དགའ་དང་། མེ་ཏོག་མེ་ཏོག་མཆོད་མཇལ་ལ། མཆོད་མཇལ་ལ། ཕྱིན་པ་རེད། ཕྱིན་པ་རེད། ཨོ་ཡ་ཡ་ཡ། ད་རིག་སོང་། དཀའ་ལས་ཁག་སོང་། དཀའ་ལས་ཁག་སོང་། འཛིན་གྲྭ་དགོང་དག་ཡོད་རེད་ང་ལ་ཡང་བསྐྱར། ཡང་བསྐྱར་འཛིན་གྲྭ་ཡོད་རེད། ཡ་དགོང་དག་ཆུ་ཚོད་6པ། ད་ལྟ་ཆུ་ཚོད་ག་ཚོད་རེད་ནི། ད་ལྟ་ཆུ་ཚོད་11དང་སྐར་མ་14། ཨ་ནི་དུས་ཚོད་མང་པོ་འདུག་ཨ་ནི། ཞོགས་པའི་11རེད་བ། ཨ་ནི་དགོང་དག་ཆུ་ཚོད་6པ་ཟེར་ན་ཉི་མ་གང་ཚང་འདྲ་བོ་ད་ལྟ་སྟོང་པ་རེད་ད། མ་རེད། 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 ཨ་ནི་ག་འདྲ་ད་ལྟ་ཆུ་ཚོད་11རེད་ལབ་མེད་ཁྱེད་རང་ནི། ཡ་ཡ། རེད། འདི་ས་ང་ཚོ། ཡ་ད་བསྟན་འཛིན་བློ་ལྡན་ཅིག་ཀློག་ད་བསྟན་འཛིན་བློ་ལྡན། ཡི་གེ་མཐོང་གི་འདུག་མཐོང་གི་མི་འདུག་ཨ་རེ། ཡ་ད་མཐོང་གི་འདུག་མཐོང་གི་མི་འདུག་ཡི་གེ་མཐོང་གི་མི་འདུག་ང་མཐོང་གི་འདུག་ན་ན། ད་ཀློག་ད། དེ། མཐོང་གི་འདུག་དེ་མཐོང་གི་འདུག་ས་ག་ལ་ས་ག་ད་ན། ས་ག་ས་ལ་དོན་དག་པ་གི་གུ་པི་ན་བ། བ་གི་གུ་བི། ཚ་ར་ཚེ་ས་ཚེས། བའོ་ཆ་ན་མཆོག་ལ་ང་དང་ལྔ་འ་གི་གུ་ངི། ཉ་གི་གུ་ཉི་ན་ཉིན། ཀ་ཞབས་ཀྱུ་ཀུ་ན་ཀུན། དའོ་ག་གེ་ན། དའོ་ག་ག། ད་ག་དགའ། ད་ང་དང་། མ་ར་མེ། ཏ་ན་ཏོ་ག་སྟོབས། མའོ་ཆ་ན་མཆོག་ད་མཆོད། མའོ་ཇ་ལ་མཇལ། ལ། ཕ་ཆ་གི་ཕྱི་ན་ཕྱིན། པ་ར་འགྲེང་བུ་རེ། ད་མཉམ་དུ་ཀློག་ད། ས་ག་ཟླ་བའི་ཚེས་15ཉིན། ངས་ཀུན་དགའ། མ་རེད་མ་རེད། ད་འདི་ད་འདི་ད། ས་ག་ཟླ་བའི་ཚེས་15འི་ཉིན་བཞག་རེད། སྟོང་པ་བཞག་དེ་ནས་ནི་ཀུན་དགའ་དང་མེ་ཏོག་ཉིན། ཀུན་དགའ་དང་མེ་ཏོག་མཆོད་མཇལ་ལ་ཕྱིན་པ་རེད། ཕྱིན་པ་རེད། ཕྱིན་པ་རེད། མཆོད་མཇལ་ལ་ཕྱིན་པ་རེད། ས་ ས་ག་ཟླ་བའི་ ཟླ་བའི་ཚེས་15འི་ཉིན། ཀུན་དགའ་དང་མེ་ཏོག་མེ་ཏོག་མཆོད་མཇལ་ལ། མཆོད་མཇལ་ལ། མཆོད་མཇལ་ལ་ཕྱིན་པ་རེད། མཆོད་མཇལ་ལ། མཆོད་ཕྱིན་པ་རེད། མཇལ་ལ་ཕྱིན་པ་རེད། ཕྱིན་པ་རེད། ཨོ་ཡ་ཡ། ཨོ་ཀེ། ད་ང་ཚོ་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་མཇལ་ཡོང་། སྐུ་ཚེ་རིང་། སྐུ་ཚེ་རིང་།